ཚོ་ལ་ཞེན་ཆགས་ཕར་ཞེན་ཆགས་མ་བྱས་ན་ང་ཚོ་བར་དོ་ཡིན་པའི་གནས་ཁོ་ཚོ་ཚུར་ཚུར་གནོད་ཐུབ་ཀྱི་མ་རེད། ད་གཞན་ང་རང་ཚོ་ལ་ཞེན་ཆགས་བྱས་ཞེ་པོ་ཅིག་མང་པོ་ཅིག་ཤུལ་ལ་ལྷག་བསྡད་མཁན་མང་པོ་ཡོད་ན་ཁོ་ཚོ་ཞེན་ཆགས་བྱས་ཞེ་པོ་ཅིག་ང་རང་ཚོ་ཞེན་ཆགས་དཔེ་ཕར་ཆགས་ཚུར་ཆགས་དེ་ནི་བར་དོ་རྣམ་ཤེས་འགྲོ་བཅུག་ཡོད་མ་རེད། བར་དོ་རྣམ་ཤེས་འགྲོ་མ་བཅུག་དེ་ནི་ཁང་པའི་ནང་བསྡད་བཞག་གི་རེད། ཅ་ལག་ནང་ལ་ལྷག་བསྡད་ཀྱི་རེད། ཁྱི་ལོ་དང་ཕག་ལོ་དེ་ཚོ་གནོད་ཀྱི་འདུག་ཟེར། ཁྱི་ལོ་ཕག་ལོ་གནོད་དེ་ག་རེ་ཡོད། ཁོ་གཉིས་ཞེན་ཆགས་ཡོད་རེད། ད་ཁོ་གཉིས་གཉིས་ལ། ཁྱི་ལོ་ཕག་ལོ་གནོད་དེ་ག་རེ་ཞེན་ཆགས་ཁོ་གཉིས་གཅིག་གིས་གཅིག་ལ་ཞེན་ཆགས་དེ་ཆེ་ཡོད་རེད་ད། ཁ་ཤས་ཞེན་ཆགས་ཆེ་ཡོད་རེད། ཁ་ཤས་ཁོང་ཁྲོ་ལངས་བསྡད་ཡོད་ད་དེ། གཅིག་གིས་གཅིག་ལ་རྒྱུན་ནས་དགོངས་དག་ཐུགས་བདེན་ཞུས་ཡོད་མ་རེད་ད་དེ། དགོངས་དག་ཐུགས་བདེན་མ་ཞུས་ཀྱི་དཔེ་མང་པོ་འདུག་ཟེར། དགོངས་དག་ཐུགས་བདེན་མ་ཞུས། ཁོ་ཤི་བོ་དེ་བརྗེད་ཀྱི་མི་འདུག་ཟེར། ཁོ་ཤི་བོ་དེ་དཔེ་སྤྱང་པོ་འདུག་ཟེར། ཁོ་ཅི་བ་རེད་མ་ང་དེ་མ་ཤི་སྔོན་ལ་དགོངས་དག་ཐུགས་བདེན་ལབ་མ་བྱུང་། ཅི་བ་རེད་མ་ད་འདི་རྩ་ནས་ཁྲིད་འགྲོ་དགོས་ས་རེད། དེ་མེད་དེ་འདྲ་དྲན་དགོས་ཟེར་བ། ཨོ་དེ་ཡིན་དུས་གང་ལ། ཤུལ་ལ་བསྡད་མཁན་སྤུན་ཀྱག་ཚང་མས་ཀྱི་བླ་མ་དང་དགོན་པ་ཚང་མ་ལ་བསྔོ་རྟེན་འདྲ་ཞིག་ཕུལ་མཆོད་མེ་བྱས་ཏེ་སོ་སོ་གི་རྒྱུད་ལ་གྲོངས་འགྲོ་མཁན་དེ་ལ་ལན་ཆགས་ཡོད་རེད། བུ་ལོན་ཡོད་རེད། ཨེ་ནས་ཡག་ནས་ཨེ་ནས་སོ་སོ་ལ་དྲིན་ཆེ་བའི་དྲིན་ཅིག་ཡོད་རེད། ཚུར་ཕར་ཚུར་ཡག་པོ་ཅིག་ག་རེ་ཟེར་གི། སྐད་ཆ་དང་ལས་ཀ་དང་དེ་འདྲ་སྡུག་ཅག་བྱུང་ན་གཅིག་གིས་གཅིག་ལ་ཨེ་ནས་དྲིན་ལན་ལོག་འཇལ་བྱས་པ་ལ་སོགས་པ། དགོངས་དག་ཐུགས་བདེན་མ་ཞུས་པ་ལ་སོགས་པ། གནོང་ངོས་ལེན་མ་བྱས་པ་ལ་སོགས་པ། སྙིང་ནས་དེ་ཚོ་དཔེ་མ་སྲིད་ཀྱི་ལྗིད་པོ་རེད། ལས་དཔེ་དེ་མ་རྩ་ལས་སྐྱེད་ཀ་ཆེ་ཡ་འདུག་ཟེར། མ་རྩ་ལས་སྐྱེད་ཀ་ཆེ་བ་ཆགས་ནས་དེའི་གི་དེ་ནི་མི་ཁ་ཤས་སྤུན་ཀྱག་གྲོངས་དུས་ག་ལ་མི་གཅིག་ལ་དེ་གནོད་ཀྱི་ཡོད་རེད། གནོད་ཀྱི་རྒྱུ་མཚན་དེ་བར་དོ་སེམས་ཅན་དེ་འཁྱར་བསྡད་ཀྱི་ཡོད་རེད། ཁོ་སེམས་ཆགས་དགོས་ལ་རྒྱུ་མཚན་མང་པོ་ཡོད་རེད། དེ་ཡིན་དུས་གང་ལ་ད་དེའི་ཆེད་དུ་ལ་ཨེ་ནས་ལོ་དང་པོ་ནང་ལ་ད་ལོ་མཆོད་ཟེར་གྱི་འདུག་ལོ་དང་པོ་ནང་ལ་གང་གང་མིན་མིན་དངོས་གནས་དྲང་གནས་ལོ་མཆོད་དེ་ཚོ་ཅིག་སྤྱི་ཚོགས་ནང་ལ་བསྡད་དགོས་དུས་གང་ལ་ད་གྲོང་རོགས་ཁྱིམ་མཚེས་དེ་ཚོ་གི་ལོ་མཆོད་བཏང་སོང་ཟེར་གྱི་དོན་དག་ངོ་མ་དེ་སོ་སོ་གི་གྲོངས་འགྲོ་མཁན་དེ་དང་འབྲེལ་བའི་གི་ཨེ་ནས་སེམས་ཀྱི་ཞེན་ཆགས་ལ་སོགས་པ་ལོ་ཨེ་ནས་ཐུགས་རྗེ་ཆེ་ཟེར་ལ་སོགས་པ་གྲོངས་འགྲོ་མཁན་གྱི་ཆེད་དུ་ལ་ཨེ་ནས། ཁ་ཤས་ཀྱིས་གདུང་རྟེན་བཞེངས་ཀྱི་ཡོད་རེད། ཁ་ཤས་ཀྱིས་ག་རེ་ཟེར་ཆོས་དང་ཨེ་ནི་སྤྱི་ཚོགས་ཞབས་ཞུ་དང་དེ་འདྲ་བྱེད་ཀྱིན་བྱས་ན་དེའི་གི་དགེ་བའི་གི་དེ་ནི་སོ་སོ་གི་ལན་ཆགས་དེ་ཚོ་ཚང་མ་བྱང་བྱས། ཨེ་ནི་བྱང་བྱང་བྱས་ན་བྱང་པོ་ཡིན་ན་ཟེར་ཤོག་གུ་དེ་མང་མེ་ལ་སྐྲག་གི་རེད། ཤོག་གུ་མང་པོ་མེ་ལ་སྐྲག་གི་རེད། ཤོག་གུ་མང་པོ་མེ་ལ་སྐྲག་ན་གང་བྱེད། དུ་བ་ཐོན་ན་མཁའ་རླུང་བཙོག་པ་ཆགས་རེད། དངོས་གནས་དྲང་གནས་སྦྱངས་ནས་སྡིག་པ་སྦྱངས་ནས་སེམས་ཀྱི་ད་ཞེན་ཆགས་དེ་སྦྱང་དགོས་ཀྱི་ཡོད་རེད། ད་ཤོག་གུ་མེ་ལ་སྐྲག་ལས་ལུགས་སྲོལ་ཡོད་རེད། དེ་ནས་ཕུང་པོ་མེ་ལ་སྐྲག་པའི་ལུགས། ཕུང་པོ་དེ་ལོས་ཕུང་པོ་སྐྲག་ནས་ཟླ་བ་མང་པོ་ཕྱིན་ཚར། ད་དུང་ཤོག་གུ་སྐྲག་བསྡད་ཀྱི་འདུག་རྒྱ་མིའི་ལུགས་སྲོལ་ལ་ད་ཤོག་གུ་ཞིག་སྐྲག་རེད། གང་ཡིན་དེ་མེད་རེད། ཤོག་གུ་ཞིག་སྐྲག་རེད། ཤོག་གུ་ཞིག་སྐྲག་ཁོ་ཚོ་གི་ཤོག་གུ་དེ་པེ་ཤག་རང་བཟོས་ནས་ཆག་པ་ཆག་པ། ཨེ་ནི་ཊི་ཝི་ནང་ཡིན་སོང་ཙང་ཊི་ཝི་དེ་འདྲ་དེ་ཚོ་མེད་པ། དེ་ཚོ་པ་ཤི་བོ་ལ་དགོས་ཀྱི་རེད་བསམ་སྤྲད་ནས། ད་ཁོ་རང་ཚོ་ལ་སུས་གནོད་ཀྱི་རེད་བསམ། རྒྱ་མི་ལ་དེ་འདྲ་གི་དོགས་པ་ཧ་ལས་ཡ་རེད། བླ་མ་ཚོ་ལ་བྱང་ཆོག་ཞུ་མཁན་དེ་ཁེངས་བསྡད་ཡོད་རེད། ཁོ་ཚོ་དཔེ་དེ་ཁོ་རང་ཚོ་ཕ་མ་གྲོངས་མཁན་གྱི་རྒྱུ་ནོར་སྒོ་ནོར་ཅ་ལག་འབུམ་ཕྲག་མང་པོ་ཉར་ནས་དེ་ཚོ་ཟ་དེ་དེ་ཚོ་ད་ཁྲིམས་ཀྱི་ཡོད་མ་རེད། དེ་ཚོ་འཇུ་གི་ཡོད་མ་རེད། དཔེ་མ་སྲིད་པའི་ཤི་བོ་གི་དཀོར་དེ་ཤི་བོ་གི་དཀོར་ཟེར་མཁན་དེ་བླ་མ་ལ་ཕུལ་ནས་བླ་མ་རྣམ་པས་ཀྱི་དཔེ་ཤི་བོ་དཀོར་ཟེར་མཁན་དེ་དཔེ་སྡིག་པ་དང་སྒྲིབ་པ་དང་མ་སོང་འགན་ཆེན་པོ་ཡིན་ཟེར་གི། ཁོ་ཚོ་གི་ལས་དང་ད་མ་རིག་པ་དང་འཁྲུལ་བའི་གི་བསགས་བཞག་པའི་ལས་དེ་ཚོ་ད་དེ་ཚོ་གི་བསགས་བསགས་གསོག་གསོག་དཀོར་དེ་དེ་ནི་ཡར་ཕུལ་ནས་ཁོང་རྣམ་པས་ག་རེ་ཟེར་གི་རེད། དེ་ད་ཤི་བོ་ཆེད་དུ་ལ་བསྔོ་བ་དེ་ལོས་བྱེད། ད་དུང་ཁོང་རྣམ་པས་དེ་དགེ་བ་ལ་བཏང་། གང་ཟག་ཟག་བྱེད་དགོས་ཀྱི་ཡོད་རེད། བྱེད་དགོས་རེད་མ་གཏོགས་པ་ལ་ཡ་ལས་སླ་བོ་དཀོར་ཉམས་དཀོར་ལེན་ནས་དཀོར་ཟེར་མཁན་དེ་དཔེ་དེ་ཁོ་རང་ག་ཟེར། མེ་ནང་མེ་ཁའི་ནང་བླུགས་པ་ནང་བཞིན་ཡོད་ཟེར་གི་འདུག་ཡོད། དུས་རྒྱུན་ནས་ཡོད་ཁར་བླུགས་ན་འདས་རྒྱག་ཡོང་གི་རེད། མེ་ཁའི་ནང་བླུགས་ན་ཅེས་ཚིག་འགྲོ་གི་རེད་བ། དཀོར་ཟེར་མཁན་དེ་དཀོར་ཟེར་མཁན་དེ་དཔེ་མི་སྲིད་གི། གང་ཡིན་ཟེར་དཀོར་ཟེར་མཁན་དེ་ག་རེ་ཟེར་མཁན་ཕུལ་མཁན་གྱིས་ཡག་པོ་ཕུལ་བ་ཡིན་ན། དོན་གྱི་བདག་པོ་གྲོངས་འགྲོ་མཁན་དེ་གི་རྣམ་ཤེས་དེ་བརྒྱུད་ནས་ཁོ་རང་ཞེན་ཆགས་ཡོད་པ་ཡིན་ན་བརྒྱུད་ནས་དེ་ནས་གནོད་གི་རེད་གནོད་གི་རེད་ཟེར་གི་འདུག་བ། ད་དེ་ཡིན་དུས་ང་ཚོ་ནང་པའི་ལུགས་སྲོལ་ལ་དཔེ་དེ་ཁོ་རང་ལོ་བདུན་ཚིགས་ཡག་པོ་ཞིག་ཟིན། དེ་ཚོ་ལ་དགེ་བ་བཏང་ཨེ་ནི་འཛིན་པ་མེད་པ་བཏང་ཨེ་ནི་གྲོངས་འགྲོ་མཁན་ཆེད་དུ་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་རྗེས་དྲན་ཡིན་ཟེར་ཟེར་ཅིག་ཐུགས་རྗེ་ལེགས་འབུལ་ཡིན་ཟེར་ཡོད་ལ། སྐྱོན་དེ་ཚོ་གནོང་དེ་ཚོ་ངོས་ལེན་ཡིན་ཟེར་ཟེར་ཅིག་ད་རུང་དེ་ནི་གྲོངས་འགྲོ་མཁན་གྱི་བསམ་བློ་དང་ལས་ཀ་དེ་ཚོ་མ་ཚར་ཡིན། དེ་ཚོ་ཚར་ལས་ང་ཚོ་དམ་བཅའ་བྱེད་དེ་ཚོའི་ཆེད་དུ་ལ་དགེ་བ་བྱས་པ་ཡིན་ན་ཨེ་ནི་རྣམ་ཤེས་དེ་སྤྱང་པོ་རེད་ཟེར་དུས་དཔེ་ཕན་གི་རེད་ཟེར། ཁོ་གི་ཨ་ཙི་ད་ངེད་ཀྱི་སྤུན་ཀྱག་ངེད་ཀྱི་ཨེ་ནི་ནང་མི་ང་ལ་དཔེ་ཡག་པོ་བྱས་སོང་། ད་འདི་ཚོ་གི་ཁོ་རང་ཆོས་ཏོག་ཙམ་མ་གཏོགས་མ་ཤེས་ན་དཔེ་དེ་ཁོ་ཚོ་མངོན་ཤེས་ཡོད་ཟེར་གི་འདུག་ཟག་བཅས་ཀྱི་མངོན་ཤེས་ཡོད་ཟེར་གི་འདུག་དེ་ཡིན་དུས་ག་ལ་ང་ཚོ་བདུན་ཚིགས་ཟིན་བྱས་ཏེ་བར་དོའི་ནང་ལ་ཁོ་རང་འཁྱར་འགྲོ་གི་མ་རེད། དོན་ཁོ་ཚོ་འཁྱར་ན་འཁྱར་ཡུན་རིང་པོ་མི་འཁྱར། འཁྱར་སྟངས་སྡུག་པོ་མ་འཁྱར། སྐྱེ་བ་ཡག་པོ་ཞིག་ལེན་ཐུབ་ཡས་ཀྱི་ཨེ་ནི་དེ་བྱེད་ཀྱི་ཡོད། དེ་ཡིན་ཚོ་བར་དོ་ལ་བདུན་ཚིགས་རེ་རེ་ནང་ལ་ཡང་ཤི་ཆུང་རེ་རེ་ཤི་གི་རེད་ཟེར་གི་འདུག་ བར་དོ་བདུན་ཚིགས་དང་པོ་ལ་མ་གྲོལ་ན་བདུན་ཚིགས་གཉིས་པ་ལ་ཨེ་ནི་ཡང་ཤི་ཆུང་གཅིག་ཤི་གི་རེད། ཤི་ཆུང་གཅིག་ད་ཁ་སང་འཆི་ཁའི་བར་དོ་དེ་ཡག་པོ་ཞིག་ངོ་སྤྲོད་ཐེབས་ཡོད་མ་རེད་བ། འཆི་ཁའི་བར་དོ་ཡག་པོ་ངོ་སྤྲོད་ཐེབས་པ་དེ། ངོ་སྤྲོད་ཐེབས་པ་ཡིན་ན་སྲིད་པའི་བར་དོ་ཡུན་རིང་པོ་བསྡད་གི་མ་རེད་ཟེར་གི་འདུག་སྲིད་པའི་བར་དོ་ལ་བདུན་ཕྲག་གཉིས་གསུམ་བཞི་མང་པོ་ལྷག་འགྲོ་ཡོད་དེ་ཁོ་ཡང་ཤི་ཆུང་རེ་རེ་ཤི་གི་རེད་ཟེར་གི་འདུག་བདུན་ཕྲག་དེ་སུ་ང་ཚོ་བདུན་ཚིགས་རེ་ལ་མཆོད་མེ་འབུལ་དམིགས་བསལ་ཞེ་པོ་བྱེད་དགོས་ཡོད་དེ་ད་ཁོ་ཡང་ཤི་ཆུང་རེ་རེ་ཤི་ནས་ཡང་དཀའ་ངལ་ནང་ཚུད་དེ། ད་བར་དོའི་སྡུག་བསྔལ་དེ་དཔེ་དེ་ཆུང་ཆུང་མ་རེད་ད། དཔེ་མ་བསགས་པའི། ཞག་པོ་བདུན་ལ་མི་ལོ་སྟོང་ཕྲག་མང་པོ་བསམ་མནོ་འཁོར་གྱི་ཡོད་རེད་ཟེར། སྡུག་བསྔལ་རིང་ང་གཅིག་ལ་གང་ཡིན་དེ་མེད། ང་ཚོ་ནི་བདུན་ཚིགས་གཅིག་མ་གཏོགས་ཕྱིན་ཡོད་མ་རེད། ཁོང་ཚོ་ལ་ནི་ལོ་སྟོང་ཕྲག་མང་པོ་ཕྱིན་པའི་སྡུག་བསྔལ་ཡོད་རེད་ཟེར། རྒྱུ་ནི། མཐོང་ཡས་ནི་གཅིག་ཡང་ཡོད་མ་རེད། ཨེ་ནི། ཤི་བ་ཧ་གོ་གི་ཡོད་མ་རེད། ཨེ་ནི་སོ་སོ་གི་གཟུགས་པོ་ཚང་མ་མེ་སྲེག་ཟེར་ནས་ཆུ་ལ་གཡུག་སའི་འོག་ལ་སྦས་ཚར་རེད། ད་དུང་དེ་ནི་དེ་དཔེ་དེ་ཁོ་རང་ཡིན་བསམ་བསམ་ཞིག་སླེབས་འོང་རེད། རྒྱུག་ཟེར་གི་བར་དོ་རྣམ་ཤེས་ག་ཡིན་ཟེར་སྐད་ཅིག་སྐད་ཅིག་ལ་རྒྱུ་ནི་སྟོང་གསུམ་ལ། དེ་ནི་སྐར་མདའ་འཁྱུག་པ་ལས་མགྱོགས་པ་སླེབས་ཐུབ་གི་རེད་ཟེར་དོ། རྒྱུ་ནི་དེ་ཨ་མེ་རི་ཀའི་ས་མཚམས་དེ་ཚོ་དུ་རྒྱུ་ནི་ལྟ་དགོས་མི་འདུག་ཟེར། ཚང་མ་འཛུལ་ཡོང་དུས་ལམ་སང་། Border police རྩ་ནས་གཏོགས་གི་མི་འདུག་ཚང་མ་ཅིག་རྒྱ་མི་དེ་ཚོ་བོད་ལ་ཅིག་འཛུལ་ཡོང་གི་འདུག་བར་དོ་དེ་ཚོ་རྩ་ནས་བཀག་ཐུབ་གི་མི་འདུག་མཐོང་གི་ཡོད་མ་རེད། བར་དོ་དེ་ཚོ་རྒྱུ་ནི་བཀག་ཐུབ་ཡོད། ས་མཚམས་དེ་ཚོ་བཀག་གང་ཡིན་ཟེར་སླེབས་འགྲོ་སྟེ། མ་ཡི་མངལ་དང་རྡོ་རྗེ་གདན་དང་། དེ་གསུམ་དེ་མ་གཏོགས་ཚང་མ་ལ་བཀག་དེ་གསུམ་ད་མ་ཡི་མངལ་ན་ཨ་མའི་གི་ཁོག་པ་ལ་ཚུད་ཡོད་དེ་ཁོ་རང་གི་ལས་ཤུགས་ཆེ་དྲགས་ནས་ཨ་མའི་ཁོག་པ་ལ་ད་འཛུལ་བསྡད་ཀྱི་ཡོད་རེད། ཡང་ན་རྡོ་རྗེ་གདན་ལ་སོགས་པ་དེ་འདྲ་མ་གཏོགས་གཞན་སྟོང་གསུམ་ག་ནས་ག་བ་ལ་ནི་མདའ་རྒྱབ་རྒྱབ་བཞིན་མགྱོགས་པོ་སླེབས་ཀྱི་ཡོད་ཟེར་གི། ཁོ་རང་གི་བསམ་ན་བསམ་ས་དེ་ལམ་སང་སླེབས་འགྲོ་ཟེར་གི་འདུག་དེ་ཡིན་དུས་ང་ཚོ་ཤི་བོ་གྲོངས་མཁན་གྱི་མིང་བོས་པས་ན་ཁོ་ལམ་སང་ཁོ་ལབ་གི་འདུག་སླེབས་ཡོང་ཟེར་གི་འདུག་ཤི་བོ་ཡིན་དྲན་གི་ཡོད་མ་རེད་ཟེར་གི་འདུག་བདུན་ཕྲག་དང་པོ་གསུམ་དེ་ལ། སྤུན་ཀྱག་ཅིག་ཡིན་ན་སྤུན་ཀྱག་ཡིན་བསམ་བསམ་བྱས། ཨེ་ནས་ད་ང་ཚོ་གི་ད་དུང་ངུ་དེ་ནས་དཔེ་སེམས་ངུ་དེ་ནས་དུག་ལོག་ཡག་པོ་མ་གོན། ཁྲུས་མ་བརྒྱབ། དེ་ནས་མིག་ཆུ་བཏང་། ཁ་ལག་ཡག་པོ་མ་ཟོས་བྱས་ནས་ཁོ་དཔེ་སེམས་ཕམ་ཡོད་རེད་ཟེར། ང་ད་ཅིག་བྱས་འདུག་ག་རེ་འདྲ་བྱས་པས་ན་ངས་ནོར་ཤག་ཟེར། དེ་ཁོ་ཚོ་ད་དེ་ཚོ་ཆོས་དེ་ཚོ་སྒྲུབ། མ་ཎི་དེ་ཚོ་འདོན། བར་དོ་ཐོས་གྲོལ་ལ་སོགས་དེ་ཚོ་འདོན་ནས་བསྡད་བཞག་ན་དེ་ནི་ད་ཅིག་བྱས་ཡིན་ཟེར། ཁོ་རང་ལག་པ་འཇུ་དགོས་ཟེར། འདི་འདྲ་གཟུགས་པོ་ལ་ཁོ་རང་འདི་འདྲ་བྱེད་ཀྱི་ལག་པ་འཇུ་དགོས་ཟེར། ད་ལག་པ་འཇུས་ནས་འཇུ་ས་མེད་ཟེར། ལག་པ་ཡོད་མ་རེད། འཇུ་ས་ཡོད་མ་རེད། ཁོ་ག་རེ་ཡིན་ན་བསམ། དེ་ཅིག་དེ་གྲིབ་མ་མི་འདུག་ཟེར། གྲིབ་མ་མི་འདུག་ག་རེ་རེད་ང་། ཉི་མ་ཡོད་མ་རེད། ཟླ་བ་ཡོད་མ་རེད། ནག་ཁུང་ནག་རྐྱང་མ་གཏོགས་མེད། ནག་ཁུང་ནང་ལ་གྲིབ་མ་མཐོང་གི་མ་རེད། ཨེ་ནི་ཉི་མ་ཡོད་མ་རེད། ཟླ་བ། དེ་ནི་ཁོ་དེ་དོགས་པ་ཟ་གི། ད་ང་ཤི་ཡིན་ས་རེད་ཟེར། ད་ང་ཤི་ཡིན་ས་རེད་ཟེར། ང་ཤི་ཡིན་གྱི་མ་རེད་བསམ། དེ་ནི་ད་དགེ་བ་ཡག་པོ་བསྒྲུབས་ན་ཁོ་ཚོ་ཡག་པོ་ཨེ་ནི་བར་དོ་དེ་ངོ་སྤྲོད་བྱས་ནས་ཐེབས་འགྲོ་གི་ཡོད་རེད་བ། དེ་ཡིན་དུས་གང་ལ་བཟང་སྤྱོད་འདོན་ཡ་ལ་སོགས་པ། བདེ་སྨོན་འདོན་ཡ་ལ་སོགས་པ། བར་དོ་ཐོས་གྲོལ་འདོན་ཡ་ལ་སོགས་པ། གང་ཡག་ཡག་ད་ཆོས་ཁས་ལེན་དེ་ཚོ་བྱེད་གང་མང་ན་ད་བདུན་ཚིགས་དང་པོ་གསུམ་དེ་གལ་ཆེ་རེད། ད་དེ་འདྲའི་གི་བདུན་ཕྲག་རེ་རེ་ལ་ཤི་ཆུང་རེ་རེ་ཤི་ནས་ཡང་བསྐྱར་དུ་ཡང་བར་དོ་འཁྲུལ་སླེབས་རེད། ཡིན་ན་དེ་བདུན་ཚིགས་གསུམ་དང་ཕྱེད་ཀ་འདུག་བ། བདུན་ཚིགས་བཞི་པ་ནས་བཟུང་ནས་དེ་ནི་ད་སྐྱེ་བ་འདི་ལ་དངོས་གནས་སྐྱེ་བ་འདི་དང་འབྲེལ་བའི་གི་བར་དོ་དེ་བར་དོ་གི་སྡུག་བསྔལ་དེ་ད་ཉུང་དུ་ཕྱིན་པ་རེད། ཉུང་དུ་འགྲོ་གི་རེད་ཕལ་ཆེར། ཨེ་ནི་སྐྱེ་བ་རྗེས་མ་དང་འབྲེལ་བའི་གི་དེ་ནི་སྐྱེ་བ་རྗེས་མ་ད་ཁོ་རང་སྲིད་པ་བར་དོ་ཁོ་རང་ད་བར་དོ་ཟེར་མཁན་ཆགས་ཚར་ནས་ད་དྲི་ཟ་རང་བྱས་ནས་ད་གསུར་དང་འདི་ཚོ་བཏང་དུས་ཕན་གི་རེད་མ་གཏོགས་པ་ཡིན་ན་བཏང་གི་གསུར་འདི་ཚོ་ཏོག་ཙམ་ཕན་གི་རེད་མ་གཏོགས་ཡིན་ན་ཁོ་རང་སྐྱེ་བ་རྗེས་མ་འཚོལ་ཡས་གི་ད་ཁོ་རང་གི་ག་རེ་ཟེར་འདུན་པ་སྐྱེས་ཚར་རེད། ད་ང་ཤི་ཡོད་རེད་འདུག་ད་ང་འདུན་པ་སྐྱེས། ད་དེ་ཁོ་རང་གི་ལས་དང་བག་ཆགས་ག་རེ་ཡོད་ན་དེ་ཚོ་ལ་དཔག་ནས་ད་སྐྱེ་བ་དེ་ལེན་དགོས་རེད་བ། ད་དེ་ད་ལྟ་དེ་བར་དོ་གསོལ་འདེབས་དེ་དཔེ་གསལ་པོ་འདུག་དེ་ཚོ་ཚང་མ་ཐམས་ཅད། ད་དེ་ཉག་མ་རྟག་པར་འདོན། སང་ཉིན་ངས་འདི་རོབ་ཁྲིད་རོབ་རོབ་རྒྱབ་བྱས་ན་དོན་དག་དེ་ཚོ་ཧ་གོ་གི་རེད། དེ་རྟག་པར་འདོན་པ་ཡིན་ན་སོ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 འི་རྒྱུད་ལ་བར་དོ་ཟེར་མཁན་དེ་འདི་འདྲ་རེད་འདུག་འདི་འདྲ་ཡོང་གི་ཡོད་ས་རེད། དེ་མ་ཡོང་བའི་ཆེད་དུ་ད་ལྟ་མི་ཚེ་འདས་པའི་གནས་སྐབས་སུ་ལ་བར་དོ་དེ་ངོ་འཕྲོད་བྱས་ན། སྐྱེ་གནས་བར་དོ་དེ་ངོ་འཕྲོད་བྱས་ན་འཛིན་ཆགས་དང་ཁོང་ཁྲོ་དང་ལས་ཀྱི་མ་དག་པ་ལས་དང་ཉོན་མོངས་པ་འདི་ཚོ་གི་མ་རིག་པའི་འཁྲུལ་བཅུག་རྒྱུ་མི་འདུག་འདི་ཚོ་ཐམས་ཅད་དེ་ལས་ཡིན་པ་ལས་སོ་སོའི་ལས་ཡིན་པ་ཧ་གོ། ཨེ་ནས་སོ་སོའི་ཁོང་ཁྲོ་ཡིན་པ་སོ་སོའི་ཁོང་ཁྲོ་ཡིན་པ་ཧ་གོ་ནས་ཨེ་ནས་ཁོང་ཁྲོ་ལངས་སའི་ཡུལ་དེ་སྣང་བ་ནང་བཞིན་ཡོད་མ་རེད། སོ་སོ་གི་ཁོང་ཁྲོ་ལངས་ནས་དེ་མཐོང་གི་ཡོད་རེད་བསམ་པ་ཅིག་བྱེད་དགོས་ཟེར། ད་དེ་བྱས་པས་ན་ཁོང་ཁྲོ་ལངས་སའི་ཡུལ་དེ་སྟོང་སང་སང་འདྲ་ཞིག་ཁོ་དངོས་གནས་མ་ཡིན་མཁན་འདྲ་ཞིག་ཨེ་ནས་སོ་སོ་འཁྲུལ་ནས་བཟོ་གི་འདུག་ད་བུ་མོ་གཉིས་བུ་མོ་དེ་ད་ཀྱི་ཕ་གི་ཉལ་ཁ་འགྲོ་དུས་སྒང་ལ་གཉིད་ལམ་ནང་ལ་སྤུ་གུ་སྐྱེས། ཁོ་སྤུ་གུ་དེ་གྲོངས་བྱས་པ་དེ་ནི་ད་ནང་ད་ཨོ་རྨི་ལམ་རེད་འདུག་བསམ་བསམ་འདྲ་ཆགས་དགོས་རེད་བ། དེ་ནང་བཞིན་ང་རང་ཚོའི་མི་ཚེ་དེ་རིང་ཉི་མ་གཅིག་གི་ནང་ལ་ཡག་སྡུག་སྡུག་ཡག་སྡུག་བཟང་ལེགས་ཉེས་སྣ་མིན་སྣ་ཚོགས་ག་རེ་བྱུང་ན་ཆོས་ཐམས་ཅད་མི་རྟག་པ་ཡིན་བསམ་ནས་བྱེད་དགོས་རེད་མ་གཏོགས་པའི་སྡུག་ཅག་བྱུང་ན་དཔེ་བསགས་སོང་བསམ་ནས་མ་སོ་སོ་སྡུག་བསྔལ་བྱེད། གཞན་དག་ལ་བཤད། ད་དུང་གཉིད་མི་ཁུག་གཡས་བྱེད་གཡོན་བྱེད། དེ་ནི་ ད་འཁྲུལ་འགྲོ་གི། ད་འཁྲུལ་འགྲོ་གི། ད་དེ་ལ་འཛིན་པ་བྱེད་ཀྱི་རེད། ད་ང་ཚོ་ཟག་བཅས་ཐམས་ཅད་སྡུག་བསྔལ་བ་དེ་ང་རང་ཚོ་གི་ཉོན་མོངས་པའི་ཟག་པ་དང་ལས་ཀྱི་ཟག་པ་བསགས་ནས་སྡུག་བསྔལ་བཟོ་གི་ཡོད་རེད་མ་གཏོགས་པ་ལ། དེའི་ཅ་ལག་དེ་བརླག་ནས་སྡུག་བསྔལ་བཟོ་གི་ཡོད་མ་རེད། ཅ་ལག་དེ་སོ་སོ་ལ་མ་དགོས་ན་མི་ལ་སྤྲད་ཀྱི་རེད། སོ་སོ་ལ་མ་དགོས་ན་ད་སྤྲད་ས་མི་རག་སྡུག་བསྔལ་ཡོད་རེད། སྤྲད་ས་མི་རག་ཡོད་རེད། སོ་སོ་ལ་འཛིན་པ་ཡོད་ན་ཨེ་ནས་རྒྱུན་ནས་ག་ཚོད་ཡོད་ན་ལྷག་འགྲིག་འགྲོ་ཡ་ཡོད་མ་རེད། དེ་འཁྲུལ་འགྲོ་གི་ཡོད། སོ་སོ་གི་འདོད་རྔམ་གྱིས་བཟོ་གི་ཡོད་པ་སོ་སོ་ཧ་གོ་གི། ད་བར་དོ་དེ་སྐྱེ་བ་འདིའི་ནང་གི་མི་ཚེ་འདིའི་ནང་གི་བདེ་བའི་གནས་སྐབས་ཀྱི་བར་དོ་ལ་འཁྱེར་གི་ཡོད་མེད་དེ་བྱ་ར་བྱེད་རྒྱུ་དེ་གལ་ཆེ་ཤོས་རེད་དོ་རེད། ད་དེ་ཡག་པོ་བྱས་པའི་རྐྱེན་གྱིས་ཨེ་ནི་དེའི་གི་བག་ཆགས་དེ་ཕ་གི་ཤི་རན་ཁ་སླེབས་དུས་ལ་ད་ལྟས་ཤི་རན་ཁ་མ་རེད། ད་ཉི་མ་རྟག་པར་ཆོས་ལག་ཙེ་ལག་ཙེ་སྒྲུབ་གི་རེད། ཆོས་དེ་ཚོ་ཡག་པོ་ཞིག་སྒྲུབ། དེ་ཡ་གཅིག་གཅིག་ཁ་གཡེང་མིག་གཡེང་ལ་སོགས་པ་གཅིག་འགྲོ་ལ་ཕན་ཕྱིར་དུ་བྱེད་དགོས་རེད། རྟག་པ་དེ་མ་ཡིན་སོ་སོ་གི་དེ་དངོས་གནས་དྲང་རིག་པ་དང་སྒྲིམ་ནས་སེམས་ལ་འགྱུར་བ་ཆེན་པོ་ཞིག་ཐེབས་ནས་ཨེ་ནི་རྐང་པ་དེ་ཚོ་ཡང་སང་སང་ཨེ་ནི་ག་རེ་ཟེར་གི་རེད། ཅིག་འཆར་གཞི་དེ་ཚོ་ལས་སླ་རུ་འགྲོ། ཅིག་འགན་དེ་ཚོ་ལྗིད་པོ་ཡོད་ན་ལྗིད་པོ་མེད་པ། ཚང་མ་ཐམས་ཅད་སྙིང་པོ་ཡོད་མ་རེད། ཞེ་པོ་ཞེ་པོ་ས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 ོ་ལ་དེ་ནི་སྡུག་བསྔལ་སྤྲད་བཅུག་ནས་གང་བྱེད་བསམ་བསམ་སོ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 ་མ་ཉེས་རྒྱབ། སོ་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 ལ་ག་རེ་ཟེར་གི་རེད། སློབ་གསོ་རྒྱབ་རེད་བ། སོ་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 སློབ་གསོ་རྒྱབ། རང་གི་སེམས་ནི་ཡོངས་སུ་འདུལ་ཟེར་གི། ད་ཡོངས་སུ་ད་ག་འདྲས་ནི་རང་གི་སེམས་དེ་ག་ལེར་འདུལ་ཟེར། ག་ལེ་ག་ལེ་འདུལ། ཡོངས་སུ་འདུལ་ཡོང་ཡིན་ད་སྐད་ཆ་སིང་པོ་ཡིན་ས་རེད། སེམས་ཁོ་རང་ཉལ་རོགས་མི་བྱེད་སྡུག་བསྔལ་ཅིག་འདུག་ཅིག་སེམས་ཁོ་ན་ཉལ་ཡོད་ཡོད་འདུག་བསམ་དོན་མི་འདུག་སེམས་མི་འདུག་བསམ་དོན་ཁོ་ན་མི་གཅིག་དགོས་ཞེས་ཞུ་བྱེད་བསྡད་ཀྱི་འདུག་ས། བཏང་འགྲོ་བཞག་འགྲོ་ཐུབ་མཁན་གྱི་སེམས་དེ་ད་སེམས་རང་གི་སེམས་དེ་རྟག་པར་ཉི་མ་རེ་ལ་བལྟས་འདུལ་ཐུབ་ན། དེ་ནི་ད་ཆོས་གོ་མྱོང་མཁན་འདོན་པ་མང་པོ་སྐྱོར་ན་ཡང་འདྲ་མ་སྐྱོར་ན་ཡང་འདྲ། དེ་ད་དེ་རིང་མི་གཅིག་གིས་སོ་སོ་ལ་སྡུག་ཅག་འདྲ་བྱས་པ་ཡིན་ན་རེད་བ། ད་དེ་དཔེ་ཡག་པོ་ཡོད་རེད། དེ་དངོས་གནས་དྲང་གནས་ཨེ་ནས་དེ་ད་དེ་ཉིན་དེ་ཁེ་དང་རྒྱལ་ཁ་གཞན་ལ་སྤྲོད། གྱོང་དང་ཕུབ་ཁ་རང་གིས་ལོངས་གསུངས་འདུག་བ། བློ་སྦྱོང་ནང་ལ་གྱོང་དང་ཕུབ་ཁ་སོ་སོ་རང་ལོངས་ཟེར་ཏེ། གྱོང་ཟེར་མཁན་དེ་དངོས་གནས་གྲུབ་བསྡད་པ་རྩ་བ་ནས་ཡོད་མ་རེད། ཁེ་ཟེར་མཁན་དེ་དངོས་གནས་གྲུབ་བསྡད་པ་རྩ་བ་ནས་ཡོད་མ་རེད། སོ་སོ་ཞེན་ཆགས་ཡོད་མེད་སྐད་ཆ་རེད། ཞེན་ཆགས་ཡོད་མེད་སྐད་ཆ་རེད། ད་བློ་སྦྱོང་དེ་ཚོ་གཟུགས་པོ་ཡིན་ལུས་སྦྱོང་ཡིན་ན་ལུས་སྦྱོང་བྱས་ན་གཟུགས་པོ་ཡང་སང་སང་འདྲ་ཆུ་ཚོད་1་ཙམ་གོམ་པ་བརྒྱབ་ན་གཅིག་ཡང་ཐིང་ཐིང་འདྲ་ཅིག་གཟུགས་པོ་འཁྲུད་ན་སྐྱིད་ཐིང་ཐིང་། སེམས་དེ་བློ་སྦྱོང་བྱས་པ་ཡིན་ན་ཁེ་དང་རྒྱལ་ཁ་གཞན་ལ་སྤྲོད། ཁེ་དང་རྒྱལ་ཁ་གཞན་ལ་སྤྲད་པ་རེད་བ། ཨེ་ནི་ཁེ་བཟང་དེ་ལས་ཆེ་རེ་ཡོད་མ་རེད། ཁེ་བཟང་དེ་ལས་ཆེ་རེ་རྩ་ནས་མི་འདུག་ས། གྱོང་དང་ཕུབ་ཁ་རང་གིས་ལོངས། སོ་སོ་གྱོང་དང་ཕུབ་ཁ་ཚུར་ལེན་པ་རེད་བ། ཨེ་ནི་མི་གི་དཀའ་ངལ་ཡོད་པ་དེ་ཚོ་ཚང་མ་ཐམས་ཅད་སོ་སོ་ཡིན་བསམ་པ་བྱས་ན། དེ་ནི་སོ་སོ་གི་ལས་སྔ་མའི་ལས་བསགས་པ་སྒྲིབ་པ་དེ་ཚོ་ཚང་མ་ཐམས་ཅད་དེ་ཚོ་བླངས་པ་ལ་བརྟེན་དག་འགྲོ་གི་ཡོད་རེད། དེ་ཚོ་གི་སེམས་དེ་སྦྱོང་ནས་སེམས་ལུས་སྦྱོང་བྱས་ན་གཟུགས་པོ་ཡང་དུ་འགྲོ་དགོས་ད། སེམས་བློ་སྦྱོང་བྱས་ན་སེམས་པ་དེ་ཡང་དུ་འགྲོ་གི་ཡོད་རེད། སེམས་པ་ཡང་ན་དེ་ནི་སྐྱེ་གནས་བར་དོ་ལ་འཁྱར་གི་ཡོད་མ་རེད། སྐྱེ་བ་འདི་ཡི་བར་དོ་ལ་འཁྱར་གི་ཡོད་མ་རེད། དུས་རྒྱུན་ཡིན་ན་ཕོག་རྒྱ་སྐྱེན་པོ་ཨེ་ནི་སེམས་སྙིང་ནད་མང་པོ་ཟིན་དེ་ནི་ཅིག་ཅིག་བྱེད་ཀྱི་འདུག་བ། ཁོས་འདི་ལབ་བྱུང་ཟེར་ཁོ་རང་ཡིན་ཁོ་ལབ་པ་དེ་ནང་བཞིན་ཁོ་རེད་བསམ། ཁོས་གི་དེ་ལས་ལྷག་པའི་ལས་ཀ་ཡག་ག་བྱེད་ཡ་མེད་པ་ན་ཁོ་དེ་རིང་བྱེད་མཁན་རེད་བསམ། ཁོ་མི་ག་ལ་ནག་ཐིག་བརྒྱབ་ནས་སྙིང་ནད་ཟིན། སོ་སོའི་སྡུག་བསྔལ་གྱི་རྒྱུ་དེ་མ་རྩ་ཆེན་པོ་ཆེ་རུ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 ་ཕྱིན། དེ་ཁོ་ལ་དེ་ཁོ་ལ་དེ་ད་ཁོས་ང་ལ་དགའ་གི་མེད། ཁོ་དེ་ང་ལ་མི་དགའ་མཁན་ཡིན་པ། ཨོ་དེ་ཁོ་ལ་ཅིག་ད་རུང་ད་རུང་དཔེ་དེ་ཁོ་རང་ཁོ་དངོས་གནས་ཕ་གིའི་རང་བཞིན་གྲུབ་བསྡད་པ་སྡུག་ཅག་ཞེ་པོ་ཡིན་བསམ། ད་དེ་སོ་སོ་འཁྲུལ་ནས་བཟོ་གི་ཡོད་རེད་མ་གཏོགས་ཕ་གི་མི་དེ་གི་དེ་འདྲ་ཡོད་ཀྱི་མ་རེད། ད་སྙིང་རྗེ། ཁོ་རང་ཁོ་རང་སོ་སོར་ཕན་ཐོགས་མི་ལ་མི་ལ་གནོད་བྱེད་མཁན་ཅིག་ག་ཡོད་རེད། ཁོ་རང་ཁོ་རང་འཁྲུལ་བསྡད་རེད་སྙིང་རྗེ། ཁོ་ཁོ་ལས་ཀྱི་འཁྲུལ་བསྡད་རེད། ཁོ་ཁོ་ཆང་གི་འཁྲུལ་རྣག་གི་འཁྲུལ་ཚང་མ་འཁྲུལ་བསྡད། འཁྲུལ་ལི་སྒང་ལ་འཁྲུལ་མཁན་མང་པོ་འཁྲུལ་ནས་ཁོ་རང་འཁྲུལ་འདུག་བསམ་ནས་སྙིང་རྗེ་བྱས་ཡོད་ཐུབ་པ་ཡིན་ན། ཨེ་ནས་ད་རང་གི་སེམས་དེ་འདུལ་གི་ཡོད་རེད། ཨེ་ནས་སེམས་ཀྱི་ནང་གི་ཁོང་ཁྲོ་ལངས་གི་ཡོད་མ་རེད། ཁོང་ཁྲོ་ཉར་གི་ཡོད་མ་རེད། ཁོང་ཁྲོ་ཡིན་པ་དེ་ནོར་བ་རེད་བསམ་ནས་ཁོང་ཁྲོ་དེ་ཁོང་ཁྲོ་ཡིན་པ་ཧ་གོ། ཧེ་ཁོང་ཁྲོ་ལངས་དུས་ཀ་སོ་སོ་ཡག་པོ་ཞེ་པོ་ཅིག་སོ་སོ་བདེན་པ་ཞེ་པོ་ཡོད་པ། སོ་སོ་བདེན་དྲགས་ན་ཁོང་ཁྲོ་ལངས་ཡས་ཀྱི་སྐབས་སུ་ལའི་སེན་ཐོབ་པ་ནང་བཞིན་བྱས་ན། སོ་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 ལ་སྡུག་བསྔལ་པོ་རེད། སོ་སོ་ཁོང་ཁྲོ་བཟོ་ཡོད་རེད། སོ་སོ་བདེན་པ་ཡིན་པ་ལ་ཁོང་ཁྲོ་མང་དུ་ཁོང་ཁྲོ་མང་དུ་ཕྱིན་འདུག་ཆོ་ག་རེ་ཡོད་རེད་ད། སོ་སོ་བདེན་པ་ཡིན་ན་ཁོང་ཁྲོ་རྩ་ནས་མེད་མཁན་སྙིང་རྗེ་ཆེན་པོ་སྐྱེ་བསྡད་མཁན་ཞིག་དགོས་རེད་ད། ད་སྙིང་རྗེ་སྐྱེ་བསྡད་མཁན་བཟོད་བསྲན་ཆེན་པོ་བྱེད་ཐུབ་མཁན་ཨེ་ནི་དེ་འདྲ་བྱེད་ཐུབ་ན། ད་དེ་ལ་བྱང་ཆུབ་ཀྱི་སེམས་ཟེར་ན། ཉོན་མོངས་པ་དེ་ལས་དང་ཉོན་མོངས་པའི་སྡིག་པ་དེ་ཚོ་ཐམས་ཅད་སོ་སོའི་སེམས་རྒྱུད་ལ་ཡོད་པ་དེ་ཚོ་ཐམས་ཅད་སྦྱང་། རྟོགས་བྱའི་ཡོན་ཏན་གཞན་གཅེས་འཛིན་གྱི་ཡོན་ཏན་སྙིང་རྗེ་དང་བྱམས་པ་དང་བཟོད་པ་དེ་ཚོ་ཐམས་ཅད་ཡོད་པ་ནང་བཞིན་སོ་སོའི་ལག་ལ་ཆུབ། བྱང་ཆུབ་ཟེར་དེ་ལ་ཟེར་ཡོད་རེད། སྡུག་པ་ཐམས་ཅད་མེད་པ་བཟོ་སྦྱང་། ཡོད་པ་ཐམས་ཅད་སོ་སོའི་ལག་ལ་ཆུབ། དེ་ཀོ་དཔེ་བྱང་ཆུབ་ཟེར་ད་དཔེ་དེ་ཀོ་ལག་ལ་རྙེད་ནས་དེ་བྱེད་དགོས་ཡོད་རེད། དེ་རེད་མ་སངས་རྒྱས་གོ་འཕང་ཟེར་དུས་སྒང་ལ་གཅིག་ཡིན་གཅིག་མིན་གཅིག་ནམ་མཁའ་ལ་གནམ་ལ་འཕུར་འགྲོ་ལ་འཇའ་ལུས་འགྲུབ་རེད། ཉི་མ་ཉི་མ་ལ་སོ་སོ་སྡིག་པ་སོ་སོ་གི་སེམས་རྒྱུད་མ་དག་པ་དེ་ཚོ་ཏོག་ཙམ་མ་དག་པ་དེ་ཚོ་མ་དག་པ་ཡིན་པ་ཧ་གོ། ཨ་ནི་མ་དག་པ་ཡིན་པ་དེ་ད་ག་སེ་སྣང་ཆུང་གཡུག་མ་བཞག་ཅིག་དེ་གཅིག་ཨེ་དག་མི་དག་ལྟ་དགོས་ཐོ་སོ་ཧ་གོ། སང་ཉིན་སྔས་མ་མ་བྱས་ན་དེ་རིང་བྱེད་ཤེས་པ་བཟོ། ཨེ་ནི་སོ་སོ་རྒྱུད་ལ་སྔར་མེད་པའི་གི་ཡོན་ཏན་དང་བརྩོན་འགྲུས་དང་ཨེ་ནི་ག་རེ་ཟེར་རང་ཁྲིམས་དང་དེ་ཚོ་སྲུང་ཡས་དེ་ཚོ་སྔར་སྲུང་བ་ལས་ལྷག་པ་དེ་རིང་ཡག་ཏུ་བཏང་དེ་འདྲ་བྱེད་ཐུབ་པ་ཡིན་ན་ད་སོ་སོ་རྒྱུད་ལ་དེ་ནི་དེ་ག་རེ་ཟེར་གི་རེད། ཨེ་ནི་སེམས་དེ་ད་འདུལ་འགྲོ་གི་རེད། སེམས་འདུལ་ནས་ནི་དེ་ནི་སྡུག་ག་དེ་ཚོ་བྱང་འགྲོ་གི་ཡོད་རེད། ཡག་ག་དེ་ཚོ་ཆུབ་འགྲོ་གི་རེད། ཡག་ག་དེ་ཚོ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། སྡུག་ག་དེ་ཚོ་ཆབ་འགྲོ་གི་རེད། དེ་འདྲ་ཡིན་དུས་སོ་སོ་སེམས་དེ་ཨེ་ནི་བར་དོར་འཁྱར་གི་སྐྱེ་གནས་བར་དོ་མེད་ལ་ད། ད་དེ་མི་ཚེ་ཁོ་རའི་ནང་ལ་ཅིག་ཁ་ལག་ཟ་དུག་ལོག་གོན། ཨེ་ནི་ཁང་པའི་ནང་བསྡད་དགོས་ཀྱི་ཡོད་རེད། ད་དེ་ཚོ་མ་བསྡད་ན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན་དེ་སྒྱུ་ལུས་དབྱར་ཁང་གི་ཕུང་པོ་ཅིག་ཡོད་རེད། ད་ཕུང་པོ་དེ་ཅིག་ག་གྲང་སོང་ན་ཅག་སིང་པོར་ཆགས་ཀྱི་རེད། དེ་འདི་ཁོ་དེ་མ་ཤི་སེ་མ་ཤི་སེ་མ་ལྟོགས་སོ་མ་ལྟོགས་སོ་བྱུང་ན་འགྲིག་གི་རེད། གཞན་ཞེ་པོ་ཞེ་པོ་ད་བཀྲམ་ནས་ཆོ་མི་འདུག་བསམ་ནས་སོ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 ་རྒྱུ་ལུས་རྒྱུ་ནོར་ལ་ཞེན་ཆགས་དང་ཨེ་ནི་སེམས་ལ་ཁོང་ཁྲོ་དང་ཕྲག་དོག་དང་དེ་ཚོ་པུ་ར་ཉུང་དུ་འགྲོ་མཁན་ཡིན་ན། ད་དངོས་གནས་དྲང་གནས་སྐྱེ་གནས་བར་དོ་ནང་ལ་བར་དོ་ངོ་འཕྲོད་ཀྱི་ཡོད་རེད། ད་འདི་འདྲ་ང་མང་པོ་འཁྲུལ་བཞག་སོང་། ལོ་མང་པོ་འདི་འདྲ་ནང་འཁྲུལ་རེད། ད་འཁྲུལ་བཅུག་གི་མེད། ད་ལོ་ཟླ་བ་ག་ཚད་ཡོད་ག་ཚད་ལྷག་ཡོད་ཧ་གོ་ཡ་ཡོད་མ་རེད། དེའི་རིང་ལ་མ་འཁྲུལ་བ་དེ་ང་རེ་བྱེད་དགོས་ཀྱི་འདུག་བསམ་ནས་དེ་ཚོ་བསམ་ཡས་ཀྱི་སོ་སོ་ལ་གསལ་འདེབས་ཡས་ཆེད་དུ་ལ་དོ་བར་དོ་གསོལ་འདེབས་འདི་ཉི་མ་རྟག་པར་གསུང་།